འདི་པོ་ག་རེ་མིང་རེད་དོ་དེ། བདག་པོ་ཡོད་ཀྱི་རེད། ཡིན་གྱི་རེད། བདག་པོ་ཡོད་ཀྱི་བཏང་གི་ཡོད། ག་རེ་ནམ་བར་ད་ད་MTJ དོ། ག་རེ་མིང་ག་རེ་རེད། པླེ་མོ་ཟེར་སོང་། ག་རེ་འདི་བྱས་ཏེ་1945ཚོད་དོ། ཚེ་མཉམ་མ་ག་རེ་དོ། ཚ་དེ་མི་བཏང་དེ་ཞིག་མི་ཅི། དེ་ཚུར་དེ་ཚུར་ཀུད་གེ། ཏེ་འོ་ནས་ཚུར་ཀུད་དེ་ཚུར་ཀུད་དེ། ཇོན་ཝིག་བཏང་གི་ཡོ། ཁོང་ཁྲོ་ཞིག་དེ། ཁོང་ཁྲོ་མི་འདུག་ཨོ་ཏའི་ཀུར་ཏ་ལོག་པར་ཟེར་སྙིང་རྗེ། དོ། དེ། མི་སི་ཊར་བིན་ག་རེ་རུ་ཞིག་འདུག་ཧེ་ད་ཡེ་ལོ་ཀ་ལར་ཡེ་ལོ་ཀ་ལར། དོ། དེ་རིང་ཨུ་ཊི་ལ་འདིར་བཞག་ནས་ག་རི་ག་ཅེ་ཨེག་སི་བི་ཤན་དོ། ག་རི་ཚེ་མཉམ་མ་མཉམ་མ་ག་རི་དོ། ཚང་མ་དེ་འགྲིག་ཤི་དོ། ག་རི་ཨེ་ཚུགས་པོ་འདུག་དེ་དོ། ནས་ཡང་འདི། དེ་མ་འོ་དེ་ཚུགས་པོ་འདུག་དེ། ཨོ། བོད་ལྗང་གུ་དེ་ག་རེ་ཇོ་ཀོ་རེ་ཞིག་གི་ཐང་། དེ། ལྗང་གུ། ག་རི་སི་པོག་འགྲོ་རེ་ཞིག་གི་བོད་དེ་ཁོ་ལོ་ད་བིལ་དོ་སི་པོག་བིལ་འགྲོ་རེ་ཞིག་དེ་དོ་ད་ཨིན་ཅེ། དེ་ཡང་ཀེ་ར་ལ་ཅིག་དང་པོ་རེ་ཞིག་ད། དེ་ཕོག་སི་ཝེ་གན་ནི་དོ། ཤ་དེ་འདི་ཅེ་ནའི་རེད་ཤག་ཕོག་སི་ཝེ་གན་ནི་དོ། 1966དོ། ཨོ་དེ་འདི་ག་རེ་ཚ་བོ་དུ་ཡོང་ནོ་ཁོ་རང་གློག་སྐོར་ཤི་དོ་ཧ་ཏེ་དོ། དེ་ཡུ་པི་ཨེ་ཅེ་ཤི་དོ། དེ་ག་རེ་གོ་གང་དུ་བེ་ཤི་དོ། ཇོ་ཀོ་རེ་ཤི། ག་རེ་སེའུ་དེ་ག་ཅི་ན་ཁྲོ་ལ་འགྲོ་ཡིན་ན་ག་རེ་གོ་ད་ད་གོ་གོ་གོ་དེ། ཨུལ་ཊ་དེ། གོ་ཨུལ་ཊ་ཕེ་དེ་ག་རེ། ཚེ་ཉི་མ་ག་རེ། འདི་ད་ཆི་གལ་དོ་ཡ། སྐུ་བི་ཌུ་བི་ག་རེ། སྐུ་བི་ཌུ་བི་ག་རེ། འདི་ཕོག་སི་ཝེ་གན་ནི་དོ། ནམ་བུ་རིན་ཆེན། འདི་ད་དེ། སྦག་སྦག་དེ། ཨེན་ཊིག་བའིག། སྦག་སྦག་ཧེ་སྦག་སྦག། དེ་ག་རེ་ཟིག་ཀུད་གི་དེ། མར་ད་ག་རེ་རྐུབ་འདུག་དེ་ཟིག་ཀུད་དེ། འདི་ག་རེ་འཆམ་འདུག་གི། ཨ་མ། འདི་ག་རེ་ཡོད་ན་ག་རེ་ཚུགས་པོ་འདུག་འདི་ཚོ། སུ་འདུག་ད། ད། འདི་ག་རེ་གོ་དེ་ཚུགས་པོ་འདུག་ཤི་འགྲོ། དེ་ཨའི། མི་ནི་ཀར། ཇིབ་རེད་འདུག་དེ་ཕའི་ད་ད་ནི་འདུག་དེ་མ་ཧིན་དྲ་ཇིབ་རེད་འདུག་དེ་སོག་དང་སོ། འདི་ཀྲག་ཏོ། ད་འདི་ལབ་དེ་ཀྲག་དེ་སྒོ་ཤིང་ག་ཅིག་སོང་གི། ད་འདི། ག་ཚོད་མོ་ཊ་རེད་འདི། རྙིང་པ་ཡིན་ས་རེད། གང་དུ་ཉལ་ས་རེད་འདུག་གི་དེ་ད། ཨ་མ་དེ། གང་གྲིལ་གུར་ཆེ་ལ་མེ་ཆུང་བུད་གི། ག་རེ་བྱས། གང་གྲིལ་ནག་པོ་དེ་ལྕགས་དོ། གུར་བཙུགས་གུ་དོ། དེ་ཡི་ཁ་པས་དེ། དེ་ད་ད་དེ་ཤ་1945 49། མིང་ག་རེ། ག་རེ་མིང་ག་རེ། Box Super 8. བར་ཅམ་དེ་དེ་ཚོགས་དེ། དེ་ཤེ་བ་ལེ་ཀམ་པ་ནི་དོ། 1950། ག་ཚོད་ཤག 1951རེད་ཤག་ཨོ་ཁེ། སྨྱོན་པ་རེད་དེ་ག་རེད་དེ། སྒང་ལ་དེ་ཤེ་བོ་གཏོང་དང་འདི་དང་ཉི་དུ་གྲུ་ཟེར་དེ། ཉི་མ་ག་ཡ་དང་ད། ཀྲོག་ཀྲོག་གཏོང་ན་ཁོ་ཤིང་བཟོ་ཅིག་ཀྲོག་རེད། འདི་སོ་སོ་དག་པོ་ཡོད་ཀྱི་རེད། དེ་སྙོམས་པོ་རེད་དེ་མར་སི་སི་རེད། འོ་འདི་ལས། འདི་ཀར་ན་ཊ་ཀ་རེད་དོ། འདི་ཨོ་སི་ཏོ། ཚེ་ཤི་མི་འདི་བ་ག་རེ་རེད་ཀམ་ནི། ཨ་གོ་སི་ཊ་ལ་རེད་ཤི་ཀེ། འདི་ཨེམ་བི་ཨ་གོ་སི་ཊ། 150cc་དོ། 1967་ཨིཤ། དེ་ལ། ཁོ་894་རེད་ཤི་ཀེ་དེ། སའི་ལེན་སར་ཤི་དེ་894་རེད་ཤི་དེ། དེ་དུས་ཤི་དེ་350cc་ཤི་དོ་ཧོན་ཌ་ཤི་དེ་དོ། དེ་ཧོན་ཌ་ཤི་894་རེད་དོ། དེ་ཨ་གོ་སི་ཊ་རེད་ཤི། ཝལ་རེད་བོ། དེ་ག་རེ་ཅམ་འདུག་གི་ཧོ་ནོ་ཁོ་རོ། རྒྱབ་ལ་འདི་ཆེད་ག་རེ་ཉི་དུ་ག་པེ་འདུག་པེ། སྒོ་རྒྱག་འདུག་ད་འདི་འདུག་ད། བྱང་བུ། འདིར་དང་ང་། འདི་པགས་པ་དེ། འདི་སྒེར་དུ་ལག་པ་རྒྱག་ས་རེད། རྐང་པ་རྒྱག་ས་མ་རེད། ཅོག་ཙེ་འདི། ལག་པ་ལ་ག་རེ་རྒྱག་མི་ཤེས། འདི་འདི། མིང་ག་རེ་ཟེར། The famous James. The famous James of the 1944. དེ་འདི་ག་རེ་ཟེར་གོ་ཐུབ་མ་རེད་དེ། འདི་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 ག་རེ། མ་འཛུམ་གྱི་པགས་པ། ཚུ་ཁུ་འདི་ག་རེ་འདུག་དོ། འདི་སར་ག་རེ་གདོང་བྱས་ཟེར་རེད་ག་རེ། ཧོན་དང་འཛུམ་གྱི་ཧོན། སྣ་ཁུག་འགྲམ་དེ་གློག་འགྲམ། ཆུང་པོ་ཞིག་འདི་མ་རེད། ཨེམ་བྷ་སེ་ཌར་མ་རེད། ཨེམ་བྷ་སེ་ཌར་ལུགས་སུ་རེད་དོ། འདི་ཞིག་གི་ལེན་ཌི་ཁུ་རུ་ཟར་རུ་ཞིག་འདུག་ལེན་ཌི་མ་སི་ཊར་རེད། སི་པེ་སི་ཁོ་རང་ཆུང་པོ་ནང་ལོགས། དེ་ལས་ཉང་འགྲོ་ཡ་ཟེར་དོ། ད་འདི་ད་འདི། བ་བ་རེ་འདི་ག་རེ་ཆེ་ལ་ཀེ། རེད། ཤེ་བ་ལེཊ་ཀམ་རེད། ནམ་བར་ཁོ་རོ་MY། ག་རེ་MYM། ཨོ་ཡ། དེ་སུ་ཛུ་ཀི། 90cc། ད་འཁོར་ལོ་ད་ད། ཧོ་ཁ་ར་ད་འདྲེ་ཀུན་ཅུ། འདི་ཁྱོ་གོ་ན་སི་སི་ག་རེ་90་ལ། 1974་ཟེར་དོ། ཨེ་ལགས། འདི་ག་རེ་ཡིན་ཅེ། ཚེ་སྔོན་མ་ག་རེ། འདི་ལས། Receipt on PhonePe. ལོ་དེ། ད་དེ་རིང་པུ་ར་ཨུ་ཊི་རེད་དོ། ཨུ་ཊི་དོ། ག་རི་ཚང་མ་ལས་ཤི་རོ། ཨེག་སི་བི་ཤན་འགྲོ་རེད་ཤི་དོ། ཚེ་ཉི་མ་ག་རི་སྦག་སྦག་ཚང་མ་དེ་ཊྲག་ཊྲག་རེད་པ། བཱས་སོང་། སོ་རི། དེ། ད་མ་གི་ཕྱི་རྒྱལ་ནས་པར་སལ་བསྐུར་སོང་། ཨ་ནི་པར་སལ་དེ་ཨོ་པ་ནིང་བྱེད་དུ་ཡོད། ཁ་ཏ་ན་པེ་པེ་ཡིན་པ་ང་ཚོ་དེ་ཞིག་པ་དོ། ནས་ད། ད་ག་ཞིག་བི་ཌིའོ་བཟོས་ན་བསམ་སོང་། ཅ་ལག་དེ་ཞིག་ཨེ། ཡོ། པར་སལ་སིལ་པེའོ་རྒྱ་ཤ་མ་དོ། སིམ་པ། ཀམ་པོ་ཉལ་ཤི། སིམ་པ། ལིའོ། དེ། ད་པར་སལ། ཇེ་ཀེཊ། ཇེ་ཀེཊ་ད་པང་དེ་སྐོར་ད། ནི་མེན་པར་འདི་རེད་ལ་ཤ། མེན་པར་འདི། ཝའོ། སྙོམས་པ་རེད་ལེ། For me. ནའི་ཀི། ཨང་གོ་ཡ་ཚ་བོ་ད། ཨང་གོ་ཨ་མ་བསྐུར་རྒྱུ་རེད། ཨ་མ་དྲིན་ཆེན་གྱིས་བསྐུར་རྒྱུ་རེད། དེ། སེཊ། དེ་ཅ་ལག་དེ་ཡོད་རོ་ལོ་ཀལ་ལ་དང་བསྐུར་ཡིན་པ། ཨེ་ཌེ་སི་གཉིས་ཀ་ལ་བསྐུར་རེད། ཨ་ནི། འཛོམས་ཀྱི་ཡ་ལྗང་གུ་ནིའུ་བེ་ལེན་སི། ཝའོ། ཨང་གོ་པེ་གོ་ད། རྗེ་ཨ་མ་དྲིན་ཆེན་ཨ་མ་དྲིན་ཆེན་གྱི་ཧང་གོ་དེ་འདི་པེ་གོ་བསྐུར་ཤག་ཨ་མ་ཚེ་རིང་རྒྱུ། ཨ་མ་ཚེ་རིང་རྒྱུ། འདི་ཡང་ཆུ་ལམ་འགྲོ་ཞོར། འདི་ཨང་གོ་ཉི་མ་ད་ཡང་། ཆུ་ལམ་ད། རེད་ཆུ་ལོག་ལེ་ད་རེད་དོ། ནང་ལོགས་སྤུ་དོ། ལེ་ཧོང་དེ་ཅི་མི་འདུག་དེ། ཆུ་ལོག་ལེ་ད་བྱེད་དྲ་ནང་ལོགས་སྤུ་ཡོད་ཀྱི་ཡིན་ཅེ། ཚེར་པེ་ད། གྲུམ་མདོག་ནང་ལོགས་པའི་གྲུམ་མདོག་དོ། དེ། རྐང་སོ་གྱོན་འོང་ས་མ་དེ་ནང་ལ། སོབ་སོབ་ཅན། འོ་དེ། ད་དེ་ཁྱེད་འདུག་ར་ཡ། ལ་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 ལ། ད་ད་ཁོ་ད་ད་ད། ས་པ་དེ་དེ་ཨ་ན་ཝེ། ཧར་ད་དེ་དེ་དེ་བས་གདོང་པ་ད་ད། འདི་བས་ཟུར་ལ་ལོང་ད་མེད་ན། ནང་ལ་ཡོད་སོང་ད་ད། ཨེག་སི་ནང་ལ་བསྐུར། ཨོ་ཀེ་ད་རེད། ཨ་ནི་ཡང་ད་ཏིས་ད་ཅིག་ཡོད་ས་རེད། ད་ཏིས་ཅིག་ཡོད་ས་རེད་ད་ལས་ཅོ། དེ་ཡ་ད་ཡོད་ས་མ་རེད་ད། ཨིན་རང་ཁྱེད་ཡིན་ས་རེད། ཡིན་གྱི་རེད། རྒྱུན་ཏག་ལུང་ཏག་ལ་རྒྱུ་ཏག་ཤུན། ཟེར་ས། ནང་ལོ་གཅིག་ལ་ཟེར། ཨ་མ་ཡིན་དུས་གཅིག་བསྐུར་ད་སི་པེ་ཤལ་ཅིག་འདི་དེ་སིན་ཇེ་རེད་མུ་ཏིག་རང་རེད་ས། དེ་ཆང་ནི། ཨོ་ཨ་མ་ཆང་ནི་ལུག་ཤ། ཨ་མ་ཡིན་མུ་ཏིག་ཡིན་ས། ཨ་ལས་དེ། ཨ་ལས་སྐལ་དེ་མུ་ཏིག་བསྐུར་ཤ་ཨ་མ་ཡིན། ཨ་མ་ཚེ་རིང་རྒྱུ་ཨ་མ་དྲིན་ཆེན་གྱི་མུ་ཏིག་ཅིག་བསྐུར་ཤ། ཕོ་པ་སངས། ཉི་མ་ད། ཆང་ནི་དེ་ཡག་པོ་ཤོག་ཆང་ནི་བསྐུར་ཤ་མ་ད། ཨ་ནི་དེ། འདི་ད་གཙོ་བོ་དེ་ཡོད་ནི་མ་འདི་ད་དེ་ཕབ། ཡོད་ནི་མ་ཕབ་མང་དེ་ཕབ་དེ་རང་མི་འདུག་ལེ་ལོ་དེ། འདི་ག་འདི་ཕབ་རེད། འདི་ག་འདི་འོ་འདི་ཕབ་རེད་ད། ཨ་ནི་ད་པར་སལ་སྐོར་ཅིག་ལ་ཡོད་དོ། པར་སལ་སྐོར་ལ། ཨོ་ནུ་ཡེ་དེ་ཕྱི་རྒྱལ་ནས་དེང་སང་པར་སལ་བཏང་ན་རྒྱ་གར་ལུང་པ་ལ་པེ་ཤ་ཐེ་བ་ལེན་གི་འདུག་ཨ་ཡ། འདི་ག་རེ་ལབ་ན། ཁོ་ཚོ་ཕ་གི་ནས་ཕ་གི་པེ་ཤ་ཞིག་ལེན་གི་འདུག་ཨ་ཕྱི་རྒྱལ་ལ། འོ་འདི་བུ་ཀིང་རེད་ཟེར་ཨ་ཡ། ཨ་ནི་དེ་ལ་རྒྱ་གར་ལུང་པ་ལ་འདི་ཀ་སི་ཊམ་ཌིའུ་ཊི་ག་ཞིག་ལེན་དགོས་རེད་ཟེར། ཀ་སི་ཊམ་ཌིའུ་ཊི་དེ་ཡིན་གཅིག་མིན་གཅིག་པར་སལ་རི་སིབ་བྱེད་མཁན་ཅིག་ར། དེ་རང་འགྲམ་ལེན་དགོས་རེད་ཟེར། ཨ་ནི་འདི་ལ་སོ་སོ་ཀི་ལོ་ལ་ཕ་ཨ་ནི་པེ་ཤ་འགྲོ་ཞིག་ལེན་དགོས་འདུག་ལེན་དགོས་རེད། ད་ལྟ་ང་ཚོ་སྒོར་མོ་ཚོ་ཤོར་སོང་ང་ཚོ་ལ། ང་ཚོ་སྒོར་མོ་4500་རོ་ཞིག་ལེན། 4500་ཤོར་སོང་ད། པར་སལ་གཉིས་དང་། ཅ་ལག་འདི་ཅ་ལག་འདི་མ་ཤོར་མ་རེད་ད་རོ། ཅ་ལག་འདི་དང་ཧང་གོ་གསུམ་དང་། ཇེ་ཀེཊ་གཅིག་དང་ཨ་ནི་ཇོ་ལ་གཅིག་བྱས་ར། ཨ་ནི་ཕབ་ཁ་ཤས་དང་། པང་གདན། འོ་འདི་ཅ་ལག་ཁ་ཤས་དེ་ལ་སྒོར་མོ་4000་ཤོར་སོང་། 4500། ཨ་ནི་ཕ་ནུ་ཚོ་གང་མ་བཏང་ལ་ཞུ་ར། བཏང་ལ་ཁོ་རང་ཌོ་ལར་100་ཚར་སོང་ར། རེད། ཨོ་དེ་འདྲས་ཤོར་སོང་ར། བཏང་ལ་ཁོ་རང་160། ཌོ་ལར་ར། ཌོ་ལར་160། ཨོ་བཏང་ལ་ཡ་ར། ཌོ་ལར་160་ཤོར་ར། འདི་ག་ལ་པ་ལ་སི་ད་དེ་ལ་ར། ང་ཚོ་འདི་ཚོ་ལ་འདི་བྱེད་དགོས། རི་སིབ་བྱེད་དགོས་ར། པོ་སི་ཊི་ཨོ་ཕིས་ནས། རི་སིབ་བྱེད་ཡག་ཚོ་ཡང་ང་ཚོ་པེ་ཤ་ད་འདི་ཨེག་སི་ཊྲ་སྤྲད་དགོས། སྒོར་མོ་4500་སྤྲད་དགོས། སོ་ཨ་ནི་ནེག་སི་ཊའིམ་ད་མ་འོངས་པར་ཅ་ལག་སུ་རེ་ཞིག་མངགས་ཡ་ན་ད་ནི་ཕར་བཏང་ན། ཅ་ལག་བཏང་མ་བཏང་མ་གཏོགས་ཆོ་མི་འདུག་ད་པར་སལ་བཏང་མ་གཏོགས་ཆོ་ཆེ་མི་འདུག་པེ་ཤ་པུ་ར་ཝེ་སི་ཊི་བྱེད་ར། སོ་སོ་དེའི་ཚབ་ལ་སོ་སོ་ཡང་ཅིག་ཡང་གང་བྱེད་ག་དེ་ངན་རེ་དངུལ་བཏང་ན་ཨ་ནི་ཡང་ཏིས་ཅིག་ཁེ་ཕན་ཡག་ག་འདུག་ཡ། ཨེ་ཊི་ལིསི་ཅར་ཇི་ཨེག་སི་ཊྲ་སྤྲད་དགོས་ཆགས་ཀྱི་མ་རེད་བ། འོ་དེ་འདྲ་བྱས་ཤག་སྔོན་མ་སྔོན་མ་ཡོད་མ་རེད། ཅ་ལག་ཡག་ཏུ་ཁྱད་པར་འགྲོ་གི་རེད་ཡ། སྔོན་མ་འགྲོ་ཤོད་ན་ཨེ་འདྲ་བྱེད་འོ་ཏི་གོ་མ་རེད། དེང་སང་ཡང་འདི་ར་ང་ཚོ། सुनो मेरे भाई ཁ་ཚ་मित्रों། སོ་རི་སོ་རི། མོ་དི་སར་ཀར་ཡིན། मेरे मित्रों། མི་ཏྲོ་བཟོ་རྒྱུ་ད། ཚང་མ་མོ་དི་སར་བཟོ་རྒྱུ་རེད། मेरे भाइयों और बहनों। मेरे भाइयों और बहनों मित्रों। ཚང་མ་མོ་དི་སར་ཀར་བཟོ་རྒྱུ་ད། འདི་པོ་ར་པར་སལ་ཐེ་བ་ལེན་ཡོད་དོ། སྔོན་མ་ཡིན་འདྲ་ཡོད་མ་རེད། Oh my God. ཨོ་ཀེ་ད་རིས་ད་ཡིན་ཅུང་མེད། དེ་དུ། ཨོ་ད་རིས། ཨོ་ཀེ་ཨ་ནི་ད་ཨ་ནི་ཅ་ལག་དེ་ཚོ་དཔེ་བདེ་བོ་འབྱོར་སོང་། ཨ་ནི་ཨ་མ་དྲིན་ཆེན་བཀའ་དྲིན་ཆེ་སོང་། ཐུགས་རྗེ་གནང་། Thank you ཨ་མ་ལགས། ཨོ་ཀེ་ཨ་ནི་ཚང་མ་བཱའི་བཱའི། ཅག་པོ་གནང་གོ། ཨ་ནི་ཁྲ་རི། སིམ་པ། ལི་ཡོ། ཨོ་ཁེ། ཨ་ནི་ཚང་མ་ལ་bye bye, take care. Wow. Side look. Side look means front look འགྲོ་འདི། ཡག་པོ་འདི་ཡོ། ཁྱེད་ལ་ཧང་གོ་གོ། ལེའུ་དང་། ད་ལེའུ་ཁྲིམས་ལུགས་ཁ་ཅིག་དེ། ཁོ་མོ་འདི་ལྡོག་པ་ཐུ། Back side. ཨོ་འདི་རོགས་ཅེ། ཨོ་འདི་ལྡོག་པ་ཐུ། This part side ནས་side ནས་side ནས། འདུག་སོང་འདུག་སོང་ལྡོག་པ་ཐུ། ཨོ་ཁེ་རེ་ཤ་ལེ། ཧ་རི་ས་པ་ནི།